ཨོ་རྣམ་པ་ལྷན་རྒྱས་ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ། ད་དེ་རིང་འདིར་སྐབས་སུ་བབས་པའི་གནད་དོན་དེ་ག་རེ་ཐོག་ལ་ཞུ་རྒྱུ་ཟེར་དུས། ད་ཨ་མི་རི་ཀ་གི་སྲིད་འཛིན་ཌོ་ནལ་ཊམ་ཕུ་གིས་ཕྱི་ཟླ་7པའི་གི་ཚེས་པ་31ཁ་སང་དེ་ལ་བསྐྱར་དུ་ཁོ་རང་གི་ད་རྒྱལ་ཁབ་ཁྱོན་བསྡོམས་པའི་གི་69ཚེ་ཟེར་གི་རེད་བ། དེ་འདྲ་ཅིག་ལ་དམིགས་བསལ་གི་ད་སྒོ་ཁྲལ་དང་འབྲེལ་བའི་གི་ཡོངས་ཁྱབ་ཀྱི་གསལ་བསྒྲགས་སྤེལ་ཡོད་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་འདུག་དེ་ཡིན་ཙང་མ་གནད་དོན་དེ་དང་འབྲེལ་བའི་ཐོག་ནས་འདི་ནས་མར་ཞུ་རྒྱུ་ཡིན། ད་ཤེས་པའི་ཆ་ནས་རྣམ་པ་ཚོ་གི་མཁྱེན་གསལ་ལྟར། ཨ་མི་རི་ཀ་སྲིད་འཛིན་ཌོ་ནལ་ཊམ་ཕུ་གིས་འཛམ་བུ་གླིང་གི་རྒྱལ་ཁབ་90ལྷག་ཙམ་ལ་ད་སྒོ་ཁྲལ་བརྒྱབ་ནས་དེ་བར་ལ་ད་བར་འདུམ་མང་པོ་བྱས། དེ་ནས་མཐའ་མའི་གི་དུས་ཚོད་དེ་ཕར་འགྱངས་མང་པོ་བཏང་བའི་གི་དེ་འདྲ་གི་གནས་ཚུལ་རེད། དེ་ནས་གླེང་གི་གཙོ་བོ་གཅིག་དེ་ཁ་སང་སོང་འགྲོ་བསྡད་རྒྱུ་དེ་འདྲ་ཡིན་ན། ཕྱི་ཟླ་7པའི་ཚེས་པ་30ལ་ཁོ་རང་གི་གསལ་བསྒྲགས་བྱས་པའི་གི་རྒྱ་གར་གི་ཐོག་ལ་སྒོ་ཁྲལ་བརྒྱ་ཆ་25རྒྱག་རྒྱུ་དེ་དང་འབྲེལ་བའི་ཐོག་ནས་རྒྱ་གར་དང་ཨ་ནི་ཅིག་ཨ་མི་རི་ཀ་གཉིས་བར་ལ་དམིགས་བསལ་གྱི་རྩོད་གཞི་ཆེན་པོ་གྱུར་པའི་གི་དེ་འདྲ་གི་གནད་དོན་ཆགས་བསྡད་པ་དེ་འདྲ་ཅིག་རེད། དེ་ཡིན་ཙང་མ་ད་དེ་འདྲ་ཡིན་ན་གཙོ་བོ་དེ་ཨ་ནི་ཕྱི་ཟླ་8པའི་གི་ཚེས་པ་1དེ་རིང་ཉིན་མོ་དེ་ལ་ཨ་ནི་དངོས་སུ་ལག་བསྟར་བྱེད་རྒྱུ་ཡིན་པའི་གི་ཁོ་རང་གི་དེ་སྔོན་གསལ་བསྒྲགས་དེ་འདྲ་སྤེལ་ཡོད་པའི་གི་གནས་ཚུལ་རེད། ཡིན་པ་ཡིན་ནའི་ཕྱི་ཟླ་7པའི་གི་ཚེས་པ་31ཁ་སང་དེ་ལ་ཁོ་གི་བསྐྱར་དུ་ཨ་ནི་རྒྱལ་ཁབ་68དེའི་སྒང་ནས་ཡུ་རོབ་རྒྱལ་ཁབ་ཟེར་གི་རེད་པ། ཡུ་རོབ་མཐུན་ཚོགས་རྒྱལ་ཁབ་EUལབ་ཡ། European Union ལབ་ཡ་དེའི་གདོང་ན་69དེ་འདྲ་གཅིག་གི་ཨ་ནི་ཁྱོན་བསྡོམས་ཀྱི་རྒྱལ་ཁབ་སོ་སོ་གི་སྒོ་ཁྲལ་ག་རེ་ཡིན་མིན་དེ་ཚོ་ཚང་མ་ཁོ་རང་གི་མཐའ་མའི་གི་གསལ་བསྒྲགས་ཅིག་སྤེལ་ཡོད་པ་ཟེར་གི་རེད་པ། དེ་འདྲ་གི་གནས་ཚུལ་རེད། དེ་ཡིན་ཙང་མ་ད་མཐའ་མའི་གི་གསལ་བསྒྲགས་འདི་ནང་ལོགས་ལ་ཡིན་ན་ཨ་ནི་ཆེས་མཐོ་ཤོས་དེ་ག་ཚོད་རེད་འདུག་ཟེར་དུས་ཙམ་པ། ཆེས་མཐོ་ཤོས་དེ་འདྲ་ཡིན་ན། བྷ་ར་ཛིལ་ལབ་ཡ་དེ་རེད་ཤག་ཤེས་པའི་ཆ་ནས་འདི་གི་ཁོ་ཆི་ཟེར་གི་རེད། ཁོ་ད་རྨང་གཞི་གི་སྒོ་ཁྲལ་རྒྱག་ཡ་ཅིག་ཡོད་རེད་བ། བེ་སིག་ལའིན་ལབ་ཡ་འདི་བརྒྱ་ཆ་10རེད་བ། ད་དེ་གི་ཐོག་ལ་ཨ་ནི་ད་བྷ་ར་ཛིལ་གི་ཡིན་ན་ཨ་མི་རི་ཀ་ལ་དཔེ་མི་སྲིད་གི་ཆི་ཟེར་གི་རེད། ཁོ་ད་ཚིག་རྩུབ་ལབ་རྒྱུ་དང་ཨ་ནི་ཅིག་ཨ་མི་རི་ཀ་ལ་ཁ་གཏད་ཤུགས་ཆེན་པོ་བཅག་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་དེ་རེད། སྔོན་མ་བྷི་རིག་སི་ལབ་ནས་ཚོགས་ཆེན་དེ་ཚོགས་སྐབས་སུ་ལ་མངོན་གསལ་དོད་པོ་ཞེ་པོ་གི་བྷ་ར་ཛིལ་གི་འགོ་གཙོ་དེ་གིས་ཨ་མི་རི་ཀ་ལ་དམིགས་བསལ་གྱི་ད་སྐྱོན་བརྗོད་ཤུགས་ཆེན་པོ་བྱེད་རྒྱུ་དེ་འདྲ་གི་གནས་ཚུལ་རེད་ནི་ལས་རེད། དེ་ཡིན་ཙང་མ་ད་དེ་དང་འབྲེལ་བའི་གི་ཨ་མི་རི་ཀ་གི་སྒོ་ཁྲལ་ཤུགས་ཆེན་པོ་རྒྱག་རྒྱུ་ཡིན་པའི་གི་དེ་འདྲ་བཤད་ཡོད་རེད། དེ་བཤད་ཡོང་དུས་ད་རྨང་གཞི་དེ་བརྒྱ་ཆ་10གྱི་དེ་སྒང་ནས་བརྒྱ་ཆ་40ཐམ་པ་ཁྱོན་བསྡོམས་དེ་བྷ་ར་ཛིལ་ལ་བརྒྱ་ཆ་50ཙམ་རྒྱག་རྒྱུ་གི་དེ་འདྲ་གི་གནས་ཚུལ་རེད། དེ་ཆ་དེ་ཡིན་ཙང་མ་དེ་བརྒྱ་ཆ་མཐོ་ཤོས་དེ་དེ་འདྲ་རེད་དེ་ཤག་ད་རྒྱལ་ཁབ་68དེའི་སྒང་ལ་ཡུ་རོབ་མཐུན་ཚོགས་རྒྱལ་ཁབ་བསྡོམས་ན་69ཆགས་འདུག་དེ་ཡིན་ཙང་མ་ད་དེ་ཚོ་ཁ་ཤས་ཀྱི་ངས་ཀྱི་ད་དཔེ་འདྲ་ཞུས་པ་ཡིན་ན་དེའི་ནང་ལོགས་ལ་རྒྱ་གར་གྱི་བརྒྱ་ཆ་25དེ་ཚོ་ཚུད་བསྡད་ཡོད་རེད། དེ་སྔོན་ཉི་ཧོང་དང་མཉམ་དུ་ལ་ཁོ་རང་སྐད་ཆ་བཤད་ནས་གྲོས་མོལ་ཡོང་རྒྱུ་དེ་ཚུད་བསྡད་ཡོད་རེད། དེ་ཡིན་ཙང་མ་ད་ད་ལྟ་བར་དུ་ལ་ཁོ་རང་གི་གྲོས་མོལ་བྱས་ནས་མཐའ་མའི་གི་ཐག་གཅོད་ཕར་ཚུར་གྲོས་མོལ་བྱས་ནས་མོས་མཐུན་བྱུང་རྒྱུ་དང་དེ་མ་ཡིན་པ་གི་ཨ་མི་རི་ཀ་གི་ཐད་ཀར་ཨ་ནི་སྒོ་ཁྲལ་རྒྱག་རྒྱུ་དེ་ཚོ་ཚང་མ་ཚུད་ཡོད་པ་ཟེར་གི་རེད་པ། དེ་འདྲ་གི་གནས་ཚུལ་ཐོན་བསྡད་ཤག་དེ་ཡིན་ཙང་མ་ད་དེ་ནང་ལོགས་འགའ་ཞུས་པ་ཡིན་ན་ལའོ་སི་ལབ་ཡ་དེ་དང་མེ་ཡ་མ་ལབ་ཡ་འབར་མ་རེད་པ། དེ་ཚོ་ལ་ཡིན་ན་སྒོ་ཁྲལ་བརྒྱ་ཆ་འདི་རེད་ཤག 40 40། དེ་ནས་གཞན་པ་མཐོ་ཤོས་གཉིས་པ་དེ་འདྲ་ཡིན་ན་སི་རི་ཡ་རྒྱལ་ཁབ་རེད་ཤག་བརྒྱ་ཆ་41། དེ་ནས་དེ་བཞིན་གྱི་སུའི་ཙི་ལན་དེ་འདྲ་ཡིན་ན་བརྒྱ་ཆ་39། ཁེ་ན་ཌ་ཡིན་ན་བརྒྱ་ཆ་35རེད་ཤག་ད་ཁེ་ན་ཌ་དེ་ཡིན་ན་སྔོན་མ་བརྒྱ་ཆ་25རྒྱག་རྒྱུ་ཡིན་པའི་བཤད་ཡོད་རེད་པ། ད་ད་ལྟ་ཁོ་གི་མཐའ་མའི་གི་ཐག་གཅོད་ནང་ལོགས་བརྒྱ་ཆ་35ཟེར་དུས་ད་ཡང་འཕར་དུ་འདུག་བ། དེ་ཡིན་དུས་ཙམ་པ་ད་ཁ་ཤས་མར་བབས་ཁ་ཤས་ཡར་འཕར་བའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད། ཐའེ་ཝན་ཡིན་ན་བརྒྱ་ཆ་20ཐམ་པ་རེད་ཤག་དེ་ནས་དབྱིན་ཇི་རྒྱལ་ཁབ་ཡིན་ན་བརྒྱ་ཆ་10། ཁོ་མ་ཅི་ཟེར་གི་རེད། ཁོ་མ་རྐང་ཟེར་གི་རེད་པ། ད་འདིའི་གི་བེ་སི་ལའིན་ལབ་ཡ་འདིའི་གི་བརྒྱ་ཆ་10དེ་མ་གཏོགས་གཞན་པ་རྒྱག་མེད་པའི་གི་དེ་འདྲ་གི་གནས་ཚུལ་རེད། དེ་ནས་ཡུ་རོབ་མཐུན་ཚོགས་རྒྱལ་ཁབ་དང་དེ་ཚོ་ཡིན་ན་ཁོ་རང་ཚོ་དེ་སྔོན་སྐད་ཆ་བྱུང་ཚར་སོང་བ། ཡུ་རོབ་མཐུན་ཚོགས་རྒྱལ་ཁབ་དང་ཨ་མི་རི་ཀ་གཉིས་བར་ལ་སྒོ་ཁྲལ་དང་འབྲེལ་བའི་གི་མོས་མཐུན་བྱུང་བསྡད་པ་གི་དེ་འདྲ་གི་གནས་ཚུལ་རེད། དེ་ཕལ་ཆེར་ངས་ནོར་མེད་ན་བརྒྱ་ཆ་ཡུ་རོབ་མཐུན་ཚོགས་རྒྱལ་ཁབ་15ཡིན་ན་ག་ཚོད་ཡིན་ན་ཕལ་ཆེར་དེ་འདྲ་ཅིག་རེད་བསམ་སོང་། དེ་ནས་དེ་དང་འབྲེལ་བའི་གི་ད་ལྟ་འདི་ལ་ཕ་ཀི་སི་ཐན་ལ་བརྒྱ་ཆ་19ཐམ་པ་རེད་དེ་ཤག་དེ་ནས་ད་རེས་ཀྱི་རྒྱལ་ཁབ་ད་68དེའི་སྒང་ལ་ཡུ་རོབ་མཐུན་ཚོགས་རྒྱལ་ཁབ་བསྡོམས་པ་ཡིན་ན། རྒྱལ་ཁབ་དེ་ཚོ་མང་ཆེ་བ་གི་ད་ཅིག་བརྒྱ་ཆ་དེ་ག་ཚོད་རེད་འདུག་ཟེར་དུས་ཙམ་པ་15ནང་ལོགས་ལ་སླེབས་བསྡད་པ་ཟེར་གི་རེད་པ། བརྒྱ་ཆ་15སྒོ་ཁྲལ་རྒྱག་རྒྱུ་དེ་འདྲ་འདྲ་ཅིག་རེད་དེ་ཤག་དེ་ཡིན་ཙམ་པ་ད་ཁྱོན་བསྡོམས་དེ་རྒྱལ་ཁབ་68དང་དེའི་སྒང་ནས་ཡུ་རོབ་མཐུན་ཚོགས་རྒྱལ་ཁབ་བསྡོམས་ན་ད་69དེ་འདྲ་ལ་ཡོངས་གྲགས་ཀྱི་ཁོ་རང་གི་ཕྱི་ཟླ་7པའི་གི་ཚེས་པ་31ཁ་སང་དེ་ལ་ད་སྒོ་ཁྲལ་མཐའ་མ་དེ་གི་བསྒྲགས་གཏམ་ཡོངས་ཁྱབ་སྤེལ་ཡོད་པ་ཟེར་གི་རེད་པ། དེ་འདྲ་གི་གནས་ཚུལ་ཆགས་བསྡད་པ་ཅིག་རེད་དེ་ཤག་ཡིན་པ་ཡིན་ནི་ད་ད་རེས་ཁོ་རང་གི་ཡོངས་གྲགས་གསལ་བསྒྲགས་སྤེལ་བའི་གི་སྒོ་ཁྲལ་རྒྱལ་ཁབ་ད་འདི་ཚོ་ཡིན་ན། ད་དངོས་གནས་བྱས་ན་ཁོ་གི་ མཐའ་མའི་གི་དུས་ཚོད་དེ་འདྲ་ཡིན་ན་ཕྱི་ཟླ་8པའི་གི་ཚེས་པ་1དེ་རིང་གི་དེ་ལས་རེད། ཡིན་པ་ཡིན་ནའི་ཁོ་རང་གི་ད་ལྟ་གི་གནས་ཚུལ་ཆེ་ཁག་ནང་ལ་ཐོན་པ་ཞིག་ཡིན་ན་ཁོ་རང་ཚོ་ལ་བདུན་ཕྲག་གཅིག་ཉི་མ་ད་དུས་ཚོད་ཐོལ་པ་སྤྲད་ཡོད་པ་ཟེར་དགོས་རེད་བ། དེ་འདྲ་གི་གནས་ཚུལ་ཐོན་བསྡད་ཤག་དེ་ཡིན་ཙམ་པ་ད་ཁོ་རང་ཚོ་ད་རེས་ཀྱི་ཁོ་རང་གི་ཕྱི་ཟླ་7པའི་གི་ཚེས་པ་31ཉིན་མོ་དེ་ལ་ཁོ་རང་གི་རྒྱལ་ཁབ་68དང་དེའི་སྒང་ལ་ཡུ་རོབ་སྤྱི་ཚོགས་རྒྱལ་ཁབ་དེ་ཚོ་བསྡོམས་པའི་གི་ད་69འདི་ཚོ་གི་མཐའ་མའི་གི་ཉིན་མོ་དེ་འདྲ་ཡིན་ན་ད་ཆི་ཟེར་གི་རེད་གོ། ཕྱི་ཟླ་8པའི་གི་ཚེས་པ་7ཉིན་མོ་དེ་ལ་ཡིན་པ་དེ་འདྲ་ཅིག་བཤད་ཀྱི་ཡོད། ད་དེའི་ནང་ལོགས་དེ་སྔོན་ཁོ་རང་གི་གྲོས་མོལ་བྱས་ཟིན་གྱི་གི་དེ་ཚོ་ཡིན། ད་དེ་ཚོ་མཉམ་དུ་ལ་དམིགས་བསལ་གྱི་ཆེད་གྲོས་བསྡུར་བྱེད་དགོས་མ་རེད་བ། ཡིན་པ་ཡིན་ནའི་དེ་ཚོ་ཐོག་ནང་ལོགས་ལ་ཡོད་བསྡད་པ་རེད། ད་དེ་མ་ཡིན་པ་གི་གཞན་པ་དཔེར་ན་རྒྱ་གར་དང་ད་དེ་ཚོ་མང་པོ་ཅིག་ཡོད་རེད། དེ་ཚོ་མཉམ་དུ་ལ་ད་རུང་སྐད་ཆ་གྲོས་མོལ་བྱེད་རྒྱུ་གི་ད་དུས་ཡུན་སྤྲད་ཟིན་ན་མི་འདུག་གང་ལྟར་དེ་འདྲ་ཅིག་རེད་བསྡད་པ་ཆགས་བསྡད་ཤག་ད་དེ་མ་ཡིན་པ་གི་དམིགས་བསལ་གྱི་ཡང་རྒྱལ་ཁབ་འགའ་འདྲ་ཅིག་ཡོད་བསྡད་པ་དེ་འདྲ་བཤད་གི་འདུག་དེ་ཚང་མ་དམིགས་བསལ་གྱི་རྒྱལ་ཁབ་འགའ་ནང་ལོགས་ནས་སུ་རེད་འདུག་ཟེར་ཙམ་པ་གཅིག་དེ་མེག་སི་ཀོ་ལབ་ཡ་དེ་རེད། མེག་སི་ཀོ་ལ་ད་རྒྱལ་ཁབ་གཞན་པ་དང་མ་འདྲ་བ་གི་ཉི་མ་90ཐམ་པ་དམིགས་བསལ་གྱི་སྤྲད་ཡོད་པ། ད་ཉི་མ་90ནང་ལ་ཨ་མི་རི་ཀ་དང་ཁོ་གཉིས་བར་ལ་ད་སྒོ་ཁྲལ་དང་འབྲེལ་བའི་གི་གྲོས་བསྡུར་བྱེད་ཡ་གི་ཟེར་གི་རེད་བ། དེ་འདྲ་གི་གནད་དོན་ཅིག་ཆགས་བསྡད་འདུག་དེ་བཞིན་གྱི་ཨ་ནི་ཅིག་ད་ལྟ་གནས་ཚུལ་ཐོན་པ་བྱས་པ་ཡིན་ན་སྒོ་ཁྲལ་གི་ཐོ་གཞུང་ནང་ལ་མི་འདུག་སྟེ། ཡིན་པ་ཡིན་ན་ད་ཨ་མི་རི་ཀ་གི་སྲིད་གཞུང་ངོས་ནས་གསལ་བསྒྲགས་སྤེལ་བ་ནང་ལོགས་ལ་བལྟ་བ་ཡིན་ན་ལྷོ་ཀོ་རི་ཡ་དང་མཉམ་དུ་ལ་ཨ་ནི་ཨ་མི་རི་ཀ་མཉམ་དུ་ལ་སྒོ་ཁྲལ་དང་འབྲེལ་བའི་གི་མོས་མཐུན་བྱུང་སོང་ཟེར་ཡ་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་ཤག་ཡིན་པ་ཡིན་ནའི་ད་ལྟ་ཨ་ནི་ལྷོ་ཀོ་རི་ཡ་གི་ཐོག་ལ་ཨ་མི་རི་ཀ་གི་སྒོ་ཁྲལ་ཅི་ཙམ་འཇལ་གི་ཡོད་མེད་ཟེར་རྒྱུ་དེ་ཐོ་ནང་ལོགས་ལ་ཡོད་མ་རེད་དེ། ད་དེ་རིང་རང་འདྲ་ཅིག་ཁོ་རང་གི་དེ་ཚོ་གསལ་བསྒྲགས་སྤེལ་ཚར་བའི་གི་རྗེས་ལ་བྱུང་བའི་གི་གནས་ཚུལ་འདྲ་ཅིག་ཆགས་བསྡད་པ་དེ་གཅིག་རེད་བསྡད་ཤག་ད་གཞན་པ་དམིགས་བསལ་གཅིག་དེ་ག་རེ་རེད་ཟེར་དུས་ཙམ་པ་ད་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་མཉམ་དུ་ལ་རེད། དེ་ཡིན་ཙམ་པ་ད་ཨ་མི་རི་ཀ་དང་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གཉིས་འདྲ་ཡིན་ན་ད་སྔོན་མ་ནས་ཚོང་དམག་ཆེས་ཆེ་ཤོས་བརྒྱབ་བསྡད་པ་དེ་འདྲ་ཅིག་རེད། ཁོ་གཉིས་ཡིན་ན་འཛམ་བུ་གླིང་ནང་ད་དཔལ་འབྱོར་གྱི་སྟོབས་ཤུགས་ཆེས་ཆེ་ཤོས་རྒྱལ་ཁབ་གཉིས་རེད། ནས་དུས་ཨ་ནི་ཁོ་གཉིས་ཀྱི་དཔལ་འབྱོར་ལ་ད་ཅིག་དོ་ཕོག་ཡོང་པ་ཡིན་ན་འཛམ་བུ་གླིང་སྤྱི་ཡོངས་ལ་དོ་ཕོག་ཆེན་པོ་ཡོང་རྒྱུ་ཡིན་པ་དེ་བཤད་མི་དགོས་རྒྱུ་གི་དེ་འདྲའི་གི་ཁོ་གཉིས་ཀྱི་དཔལ་འབྱོར་གྱི་སྟོབས་ཤུགས་ཡོད་བསྡད་པ་དེ་འདྲ་ཅིག་རེད། དེ་ཡིན་དུས་ཙམ་པ་ད་དེ་སྔོན་ཡིན་ན་ཁོ་གཉིས་བར་ལ་ཚོང་དམག་ཆེ་ཤོས་ཅིག་ཡོང་བསྡད་པ་དེ་འདྲ་རེད། དེ་ཡིན་དུས་ཙམ་པ་ད་ཁོ་གཉིས་བར་ལ་དེ་རིང་ཁ་སང་ཡིན་ན་དམིགས་བསལ་གྱི་ཆེས་མཐོའི་གི་ད་མི་སྣ་དེ་ཚོ་ཐུག་ནས་ཅིག་སྒོ་ཁྲལ་དང་འབྲེལ་བའི་གི་གྲོས་མོལ་བྱེད་ཀྱི་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཅིག་ཐོན་བསྡད་ཤག་ད་མཐའ་མའི་གི་སྒོ་ཁྲལ་ཟེར་རྒྱུ་ཡོད་རེད་བ། དེ་ཡིན་ཙམ་པ་ད་ད་ལྟ་ཨ་མི་རི་ཀ་གིས་གསལ་བསྒྲགས་སྤེལ་བར་ལྟ་བ་ཡིན་ན་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་ཐོག་ལ་ཁོ་རང་ཚོ་གི་སྒོ་ཁྲལ་རྒྱབ་རྒྱུ་གི་ཆེས་མཐའ་མའི་གི་ཉི་མ་དེ་འདྲ་ཡིན་ན་ཨ་ནི་ཕྱི་ཟླ་8པའི་གི་ཚེས་པ་12ཉིན་མོ་དེ་ཡིན་ཟེར་ནས་དེ་འདྲ་ཅིག་བཤད་འདུག་སྟེ། ཡིན་པ་ཡིན་ན་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་ངོས་ནས་དམིགས་བསལ་གྱི་ཕྱི་སྲིད་མགྲིན་ཚབ་པ་གིས་ཅི་བཤད་གི་འདུག་ཟེར་ན་ཨ་ནི་ཅིག་ཆེས་མཐའ་མའི་གི་ཟེར་བསྡད་རྒྱུ་གི་ཨ་མི་རི་ཀ་གིས་བཤད་བསྡད་རྒྱུ་གི་ཉི་མ་དུས་ཚོད་དེ་འདྲ་གང་ཡང་ཅིག་ཡོད་མ་རེད་ཟེར། ཁོ་གཉིས་བར་ལ་ཐུན་མོང་གི་མོས་མཐུན་མ་བྱུང་བའི་བར་དུ་ལ་སྒོ་ཁྲལ་གི་ཐོག་ལ་ཨ་མི་རི་ཀ་གིས་བཤད་པ་ནང་བཞིན་གྱི་མཐའ་མའི་གི་ཉི་མ་ཟེར་ཡ་དེ་འདྲ་རྩ་བ་ཉིད་ནས་ཡོད་མ་རེད་ཟེར་དེ་བཤད་གི་འདུག་དེ་དང་མཉམ་དུ་ལ་གལ་སྲིད་ཨ་མི་རི་ཀ་གི་ངོས་ནས་ཅིག་སྡིགས་ར་བསྐུལ་རྒྱུ་དང་། དེ་བཞིན་གྱི་དྲང་པོ་མ་ཡིན་པ་གི་ཨ་ནི་སྒོ་ཁྲལ་ཤུགས་ཆེན་པོ་དེ་འདྲ་རྒྱ་ནག་གི་ཐོག་ལ་བརྒྱབ་པ་ཡིན་ན་ཨ་ནི་ཅིག་རྒྱ་ནག་གིས་དེ་བཞིན་གྱི་ཅིག་ཡ་ལན་སློག་རྒྱུ་ལ་ཐེ་ཚོམ་མེད་ཚུལ་གྱི་གང་ལྟར་དེ་འདྲ་གི་གནས་ཚུལ་སྤེལ་བསྡད་པ་ཅིག་ཆགས་བསྡད་ཤག་དེ་ཡིན་ཙང་མ་ད་ད་རེས་ཀྱི་ཁོ་རང་གི་སྒོ་ཁྲལ་རྒྱབ་རྒྱུ་འདི་འདྲ་ཡིན་ན་ཨ་ནི་ཅིག་འཛམ་བུ་གླིང་གི་རྒྱལ་ཁབ་ད་བརྒྱ་ཆ་ནས་བཤད་ན་ད་མང་ཆེ་བ་གིས་ཨ་ནི་ཅིག་མུ་ཤི་བགྲང་རྒྱུ་དང་ཨ་ནི་ཅིག་དེའི་དྲང་པོ་མ་ཡིན་ཚུལ་དང་ཨ་ནི་ཅིག་དེའི་ད་ཨ་མི་རི་ཀ་གི་རྒྱལ་ཁབ་གཞན་པ་དེ་ཚོ་ལ་དཔལ་འབྱོར་གྱི་ཐོག་ནས་ཐུབ་ཚོད་གཏོང་རྒྱུ་ཟེར་ནས་ད་དེ་འདྲ་བཤད་བསྡད་མཁན་རྐྱང་རྐྱང་ཅིག་རེད་མ་གཏོགས་པའི་གི་ད་ཨ་མི་རི་ཀ་གི་བཤད་རྒྱུ་དེ་ཅིག་རྒྱུ་མཚན་དང་ལྡན་པ་ང་ཚོ་ངོས་ལེན་བྱེད་ཐུབ་ཀྱི་འདུག་ཟེར་ཡ་གི་རྩ་བ་ཉིད་ནས་མེད་པ། མང་ཆེ་བ་གི་ད་རུང་ཡིན་ན་ཨ་ནི་ཅིག་བདུན་ཕྲག་གཅིག་ཙམ་ཐོལ་པ་སྤྲད་རྒྱུ་འདི་ནང་ལོགས་ལ་ཨ་མི་རི་ཀ་མཉམ་དུ་ཞབས་ཏུ་ཆི་ཟེར་གི་རེད་གོ། ད་ཅིག་སྒོ་ཁྲལ་དང་འབྲེལ་བའི་གི་གྲོས་མཐུན་ཟེར་ན་རེད། གྲོས་མོལ་ཡོང་ཐབས་བྱེད་བསྡད་པའི་གི་དེ་འདྲ་གི་འབད་བརྩོན་ཆེན་པོ་བྱེད་བསྡད་པའི་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་འདུག་དེ་ཡིན་ཙང་མ་གནད་དོན་དེ་འདྲ་དང་འབྲེལ་བའི་ཐོག་ནས་གནས་ཚུལ་ཐོན་སོང་ན་ང་ཚོ་མཉམ་ད་ལྟ་ཡང་ལོ་ཤས་འོང་རྒྱུ་དང་གནས་ཚུལ་གསར་པ་ཤེས་རྒྱུ་གི་རིགས་དེ་འདྲ་ཏན་ཏན་ཡོད་རེད་བསམ་གི་འདུག་འོ་དེ་འདྲ་ཡིན།